ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་བོད་ནས་ཀྱི་ཡོང་བའི་ཚོང་ར་ལ་འགྲོ་ཡ་ཡིན། བོ་ཐང་གི་ཚོང་ར་ཟེར་ས་བཙན་པོ་སྐབས་སུ་གི་ཚོང་རྒྱག་ས་གི་ཁྲོམ་ར། ཨོ་ཡ་ད་དེ་ག་རེ་ཟེར་ན་ནེ་པ་ལིང་ས་ཐོག་ལ་ཚུགས་ནས་ཐེངས་10པ་དེ་རེད་ཤག་ཐེངས་10པ་ཉིན་མཐའ་མ། ད་དེ་ནས་བྱས་ནས་ཡར་འགྲོ་ཡ་རེད་ཤག་དེ་ཉི་གདུགས་ཡོད་གི་མོ་ཊ་དཀར་པོ་དེ་བཙོང་ཡ་རེད་ས། དེ་སྙིང་རྗེ་པོ་འདྲ་བཟོས་འདུག་ཨ། ད་དེ་ནས་ཡར་འགྲོ་གི་འགྲོ་གི་ནི་ག་རེ་འདུག་ལྟ་ཡ་རེད་ད། ལྷ་སའི་གི་སྦི་རག་ལྷ་སའི་སྦི་རག་བོད་ཀྱི་བྲོ་བ། ལྷ་སའི་སྦི་རག་བཙོང་ཡ་འདུག་སྟེ། ད་དེ་རིང་ད་ཕལ་ཆེར་མི་མང་པོ་ཡོད་ས་མ་རེད། དེ་རིང་ཉིན་མཐའ་མ་རེད་ད། ཨ་ནི་ཅ་ལག་ཚང་མ་བསྡུ་གསོག་རྒྱག་གི་ཡོད་ས་རེད་འདུག་བལྟས་ན། ཕ་གི་ལ་ལྕགས་ཤོག་སྟོ་ལྕགས་ཤོག་བཀབ་བཞག་རྒྱུ་ཁྲོམ་ར་དེ་དེ་ནང་ལ་ཡོད་རེད། ཡོད་རེད། ཡིན་ན་བོད་པ་གཅིག་པོ་མ་རེད། ད་དེ་ནང་ལ་བལ་ཡུལ་གྱི་ཡང་ས་ཆ་དང་རྒྱ་གར་གྱི་ས་ཆ་དེ་འདྲའི་འདྲ་མ་འདྲ་ནས་ཚོང་ར། དེ་ནང་ལ་ཚོང་ར་བཙུགས་འདུག་ཨ། དེ་ད་དེ་ཚོ་བལ་ཡུལ་ས་ཐོག་ནས་ཡོང་མགྱོགས་ཀྱི་དེ་རེད་ཤག་ཡིན་ན་ཡང་ད་སོ་སོ་གི་ལུང་པ་དེ་གི་ཏོག་ཙམ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་ཁྱེར་བསྡད་ཤག་ར། ནོ་དེ་འདྲ་རེད་ད། འདི་འབྲས་དང་ཇ་དང་སྦྲང་རྩི་དང་སྨན་སྣ་དང་། གྲུམ་ཙེ་དང་། དེ་ལག་ཤེས་ཀྱི་རིགས་རེད་ད། དེ་ཐུན་མོང་མ་ཡིན་པ་ཁོ་སོ་སོ་གི་སོ་སོ་ལུང་པའི་ཁ་ཐོན་ཁུངས་བཟོས་བཞག་རྒྱུ། ད་ག་རེ་བྱེད་ཡ་ཡིན་ན་ཧ་མ་གོ། སྙིང་རྗེ་མོ་འདྲ་ཟེར་ད་དེ། གློག་ཅོག་ཙེ་སྒང་ལ་བཞག་ནས་སྤར་ཡ་སྙིང་རྗེ་པོ་འདུག་ཨ་དེ། བཟོ་ལྟ་ཤ་ཚ་མོ། སྙིང་རྗེ་མོ། ད་དེ་རེད་ཤག་ད། བོད་ཀྱི་ཚོང་པ། ད་དེ་རིང་ཅ་ལག་ཚང་མ་བསྡུ་གསོག་རྒྱག་ཤག་དེ་སྟོང་སང་སང་རེད་ཤག་ད་དེ་ལ་ཇ་སུའི་འཕྲུལ་ཆས་འདུག་གཡང་མགོ་རྟགས་ཅན་ཇ་སུའི་འཕྲུལ་ཆས། རྟ་གཡག་རྟགས་ཅན་གློག་གི་མདུང་མོ། ཇ་དམ་བྱས་ཁྲ་བོ་བྱས་མདུང་མོ་བྱས་ད། ད་དེ་རེད་དེ་མོག་མོག་བཙོ་ས། དེ་ཁྲ་བོ་དང་གློག་ད་རང་ཆ་བཟོས་ནས་དེ་ནས་ཁྲ་བོ་ནང་ལ་བླུག་ཡ་ཡོད་རྒྱུ། ད་དེ་ལ་ཁྲི་གཉིས་གསུམ་ཅིག་འདུག་ར། ནེ་པ་ལི་གི་སྒོར་མོ། དེ་ཅ་ལག་ཚང་མ་བསྡུ་གསོག་རྒྱག་ཚར་ཞིག་དེ་སྟོང་སང་སང་། ག་གུ་ཅིག་མི་འདུག་ཏ་ར་ཝག་སི་དེ་ཡང་འདི་རེད་ཤག་ཆང་། དེ་གངས་རིན་པོ་ཆེ་གི་ཆུ། བཙོང་ཡ་མ་རེད་ཟེར་ཏེ། བཙོང་ཡ་དེ་བཙོང་ཚར་ནས་ད་ཁྱབ་བསྒྲགས་བྱེད་ཡག་ཆུ་རེད་ཤག་དེ། བཏུང་ཡ་རེད། བྱིན་རླབས་ཀྱི་ཚུལ་དུ་ཁ་བཀང་། དེ། ཕོར་པ་དང་དེ་འདྲ་ཡ་ཡོག་ལ་བཞག་ཡ། སྡེར་མ་དང་དེ་འདྲ་ཡོག་ལ་བཞག་ཡ། ཨ་ལས། རང་ག་རེ་ཚོང་ག་རེ་ཚོང་བཙོང་གི་ཡོད། ལ། ཁྱེད་ཀྱིས་ག་རེ་ཚོང་བཙོང་གི་ཡོད། ང་པད་ཀོར་ཁོ་ཚོ་ལས་ལོ་བ་རེད། ལ་དཔེ་མང་པོ་གི་མདའ་ཡོད་བ། མདའ་དང་ཤུ་གང་ལ་རེད། རྩེད་མོ་རྩེ་ཡ། རྩེད་མོ་རྩེ་རེད། རྩེད་མོ་རྩེ་རེད། ཨོ། ལགས་སོ། ཨ་ནི། ད་ག་རེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁ་ཅིག་རེད། ཐུན་མོང་མ་ཡིན་པ་ཁ། བོད་ཁ་ཅིག་ཐུན་མོང་མ་ཡིན་པ་མ་རེད། ད་ནི། རྩེད་སྟངས་ཅིག་འདུག་ཨ། སོ་སོ་གི་གསར་གཏོད། གསར་གཏོད་འདི་གང་ཟག་རེད། འདི་ཚང་མ་སྔོན་མ་ཡིན་ན་ངས་US་ནས་import་བྱས་ཡོད་ར། ཨ་ཧ། ད་ལོ་ནས་བྱས་US་ནས་import་བྱས་ན་tax་གཏོང་དགོས་ཤེས་ཡོད་འདུག་ཨ་ནི་སོ་སོ་གི་བཟོ་ཡ་འགོ་བཙུགས་ཡིན་པ། ལགས་སོ་ལགས་སོ། ཨོ་ལགས་སོ། དེ་བོད་ཀྱི་གྲོ་ཞིབ། ཡིན་ན་ཡང་དེ་བཙོང་ཚར་ཤག་དེ་མཁྲིག་མ་རྙིང་པ་དང་ད་མཁྲིག་མ་དེ་ཚོ་ཡང་འབུམ་2་ཙམ་དེ་འདྲ་རེད་ཤག་ཁ་ཤས་གོང་ཆེ་ཡ་དེ་ཚོ། 谢谢你，谢谢你。 ད་དེ་རེད། བོད་ལྗོངས་ཁོངས་གདུང་རིག་གནས་ཐོན་ལས་ཚད་ཡོད་ཀུང་སི། ག་རེ་ཟེར་རེད། འགྲོ་མགོན་ཆོས་རྒྱལ་འཕགས་པ། ད་དེ་རྩམ་པ་རེད། དེ་ཡང་ཉོས་ཚར་ཤག་མི་གིས། ད་ད་ག་རང་རེད།